ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། སླར་ཡང་གཟའ་འཁོར་འདིའི་གཙོ་གནད་ཆེ་བའི་གནད་དོན་རེ་གཉིས་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། ཁ་སང་འབར་མའི་དྲག་པོའི་གཞུང་གིས་ཡུལ་དེའི་དམངས་གཙོའི་དེད་དཔོན་ལྟ་བུར་གྱུར་བའི་ལྕམ་ཨང་སན་སུ་ཅི། འདས་པའི་ལོ་20འི་ནང་ཁྱོན་བསྡོམས་ལོ་14འི་རིང་བཙོན་འཇུག་འོག་བཞག་པའི་རྗེས་སླར་ཡང་ཁ་སང་སྤྱི་ཟླ་5པའི་ནང་ཁོང་དོ་དམ་བཞག་སའི་ས་ཆ་དེ་ལ་ཡང་ཁོང་གི་མི་གཅིག་ཉར་བཞག་དེ་ཁ་བཏགས་བྱས། སླར་ཡང་ཁྲིམས་བཤེར་ཅིག་བརྒྱུད་བྱས། སྣོན་པའི་ཁྲིམས་ཆད་བཀལ་བ་དེ་ལ་ད་རྒྱལ་སྤྱི་དང་འབར་མའི་ནང་ལོགས་དང་འབར་མའི་ཕྱི་ལོགས་གཉིས་ཀ་ནས་དྲག་པོའི་གཞུང་འདི་གའི་ཆབ་སྲིད་ཀྱི་ཁེ་ཕན་ལ་བལྟས་བྱས། དྲང་པོ་མ་བྱས་པའི་སྐྱོན་བརྗོད་དང་འགྲེལ་བརྗོད་ཤུགས་ཆེ་ཡོང་གི་ཡོད་ནའི། དེ་ལ་ཡང་འགྱུར་ལྡོག་ཅིག་གཟིགས་ཡ་ལ། རྒྱལ་སྤྱིའི་གནོན་ཤུགས་ཀྱིས་ད་དྲག་པོའི་གཞུང་འདི་སྤྱི་དང་མགོ་མཁྲེགས་པོ་བྱས་རྒྱལ་སྤྱི་དང་བསྟུན་མཁས་མ་བྱས་མཁན་ཅིག་ཡིན་པ་ཡིན་ནའི་ཁོ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པའི་རྣམ་པ་ཅིག་གཟིགས་ཡ་ཡོད་པ་འདྲ་བོ་ཞིག་འདུག་གཟིགས་འདུག་གས་ཚེ་བརྟན་དབང་ཕྱུག་ལགས། དེ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་གཅིག་འབར་མའི་དྲག་པོའི་གཞུང་ཡིན་ནའི་རེད། བྱང་ཀོ་རི་ཡ་ཡིན་ནའི་རེད། ད་ཆ་བཞག་པ་ཡིན་ན་གཅིག་རྒྱ་ནག་ལ་ཆ་བཞག་པ་ཡིན་ནའི་རེད། གཅིག་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་མཁན་གང་ལྟར་གཅིག་ཕྱི་རྒྱལ་ལ་བསྟུན་དགོས་ཀྱི་མེད་ཟེར་མཁན་དེ་ཚོ་རྒྱལ་ཁབ་དེ་ཚོའི་ཕལ་ཆེར་དེ་རིང་ཁ་སང་ཕྲན་བུ་མ་བསྟུན་རང་བསྟུན་བྱེད་དེ་ཚང་མ་འཁེལ་བསྡད་ཀྱི་ཡོད་པ་འདྲ། ལྷག་པར་དུ་ཡིན་ན་འབར་མ་རྒྱལ་ཁབ་ཆུང་ཆུང་ཞེ་དྲག་བྱས་བྱས་ཡིན་ན་ད་ལྟ་འདུག་པ་ལ་གཅིག་དཔལ་འབྱོར་ཉེས་ཆད་དང་དེ་མང་པོ་ཞིག་སྤྲད་བཞག་པ་རེད། མ་ཚང་ཁོ་རང་ནས་ད་རིང་གཅིག་གི་ཁྲིམས་བཤེར་བྱེད་ཡག་ཁོ་རང་རང་ད་ཕྱིར་རྣམ་པ་བསྟན་ཡག་ཅིག་ཆེད་དུ་མ་གཏོགས་ཁོ་རང་ཚོ་གློད་གྲོལ་བྱེད་ཀྱི་མེད་པ་ད་གཏན་འཁེལ་བ་རེད། ད་ལྕམ་ཨང་སང་སུ་ཅི་ཡིན་ནའི་ད་དམིགས་བསལ་ཞེ་པོ་ཅིག་གི་ད་སྲིད་དོན་གྱི་བཙོན་པ་ཆགས་བསྡད་ཡོད་རེད། མ་ཚང་སྲིད་དོན་བཙོན་པ་སྐད་གྲགས་ཆེན་པོ་ཚོ་ཚང་མ་དམིགས་བསལ་རེད། དེ་ལ་ཡིན་ནའི་ལྕམ་ཨང་སང་སུ་ཅི་ཁོ་རང་ད་ཕ་གིའི་ད་གིན་ཁྱེད་རང་གསུངས་པ་ནང་བཞིན་ཅིག་བྱས་འདས་པའི་ལོ་20ནང་ལོགས་ལོ་14ཞིག་ནི་ཁོ་རང་བཙོན་ཁང་ནང་ལ་ཡོད་མ་ཟད། འབར་མའི་གཞུང་གིས་ད་ལོ་མང་པོའི་རིང་ལ་ཡང་དངོས་གནས་བྱས་ན་ཁོ་རང་ཕྱི་རྒྱལ་ལ་ཡང་འགྲོ་ན་བསམ་བྱས་འདོད་པ་བྱས་བྱས་ཡིན་ན་བས་ཕྱི་ལོགས་ལ་ཡང་ད་བཏང་ཡག་གི་ཐབས་ཤེས་ཞེ་དྲག་བྱས་པ་དེ་ལ་ཡིན་ནའི་ཁོ་རང་ངོས་ནས་ད་ཕྱི་ལོགས་ལ་བཏང་པ་ཡིན་ན་ད་ཁོང་གི་ནུས་པ་དེ་སྟོན་ཐུབ་ཀྱི་མ་རེད་བསམ་བྱས་ཡིན་ན། ལྷག་པར་དུ་ཨ་ནི་99གྲངས་མཇུག་དུས་ད་བར་ཁོ་རང་གི་སྐུ་ཟླ་དེ་སྐྲན་ནད་ན་བྱས་ད་གྲོངས་འགྲོ་ཡོད་པ་ཡིན་ན་ལས་འབར་མའི་གཞུང་གིས་ཡིན་ན་ད་ཁོ་རང་སྐུ་ཟླ་དེ་ལྕམ་ཨང་སང་སུ་ཅི་ཐུག་ག་ཡོང་མ་བཅུག་བྱས་ད་རྦད་དེ་བླ་ཆེན་ཕོབ་དེ་ཚང་མ་ལོག་གི་འབོད་སྐུལ་བྱས་ནས་ད་ཁོ་རང་ཕར་རྒྱུག་ལྟ་ག་རྒྱུག་ད་ཕལ་ཆེར་འབར་མའི་གཞུང་གི་རེ་བར་བྱས་པ་ཡིན་ན་ཁོ་རང་ཅིག་འབར་མ་ནས་ཐོན་ཚར་སོང་ན། ད་ཚུར་ལོག་མ་ཡོང་པ་ཡིན་ན་ནུས་པ་ཚང་མེད་པ་དང་མེད་པ་ཆགས་ཀྱི་རེད་བསམ་བྱས་རེ་བ་བྱས་ཡོད་པ་འདྲ། དེ་ལས་ཡིན་ནའི་ཁོ་རང་གིས་མ་ཕྱིན་པ་བྱས་བྱས་ཡིན་ན་བས་འབར་མའི་ནང་མུ་མཐུད་བསྡད་བྱས་ད་རྦད་དེ་གཞུག་གུ་དེ་ཡིན་ན་ཁོ་རང་བཟའ་ཟླ་མ་ཐུག་བྱས་བྱས་ཨ་ནི་ཁོ་རང་གི་ད་སྐུ་ཟླ་དེ་གྲོངས་པ་རེད་འདུག་བྱས་བྱས་བྱས་ཙང་ཁོ་རང་དམིགས་བསལ་ཞེ་པོ་ཅིག་རེད་འདུག་ཨ། ད། ལའོ། ཁོང་གི་པཱ་ལགས་དེ་སྔོན་མ་འབར་མ་དབྱིན་ཇིའི་འོག་ནས་རང་བཙན་ལེན་དུས་ཙམ་པ་གྲོས་སྒྲིག་གནང་མཁན་གྱི་ཁོངས་མི་དམག་སྤྱི་ཨོན་སོན་རེད་པ། རེད། དམག་ཨོན་སོན། ཨོན་སོན་བྱས། ཨ་ནི་ཁོ་རང་ཨ་མ་ལགས་སྙུང་དུས་ཙམ་པ་སྐབས་དེ་དུས་དབྱིན་ཡུལ་ལ་བྱས། དབྱིན་ཡུལ་ནས་ཚུར་ཨ་མ་ལགས་མཇལ་གར་ཕེབས་དུས་ཨ་ནི་ཕ་གིའི་འབར་མའི་དམངས་གཙོའི་ལས་འགུལ་ནང་ཞུགས། དམངས་གཙོའི་ལས་འགུལ་ནང་ཞུགས་བྱས་90ནང་ལ་ཡ་འོས་བསྡུ་བྱུང་ར། ཨ་ནི་དེ་དུས་འོས་བསྡུ་ཐོབ། ཡིན་ནའི་ལས་ཇན་ཏ་ཟེར་ཧན་ཏ་ཟེར་ར་སྐབས་རེ། ཁོ་ཚོས་གི་ལྕམ་ཨང་སང་སུ་ཅི་བཙོན་འཇུག་འོག་བཞག་ཨ་ནི་ཁོ་རང་ཚོ་དེ་ནས་བྱས་བྱས་འབར་མའི་སྲིད་དབང་འདི་འཛིན་ཡོད་པ་རེད། ལྕམ་ཨང་སང་སུ་ཅི་ཁོང་འཁྲུངས་ས། ཁོང་གི་འཁྲུངས་ས་འདི་བོད་ཀྱི་རིག་གནས་མཁས་པ་ཅིག་ལ་བསྐྱོན་པ་རེད་པས། ད་རེད། ད་ཁོ་རང་འཁྲུངས་ས་བསྐྱོན་ས་འདི་ཡིན་ན་བོད་རིག་གནས་མཁས་པ་ཅིག་དང་རེད། ད་ག་མ་ཟད་ཡིན་ན་ཅིག་བོད་དང་འབྲེལ་བ་ཆགས་ཡ་རེད། ཅིག་ད་དང་པོ་ཁོ་རང་འབར་མ་ས་འདི་ཡིན་ན་ཅིག་བོད་དང་ས་འབྲེལ་གྱི་རྒྱལ་ཁབ་ཅིག་ཡིན་དུས་ཙམ་པ་སྔ་མོ་ནས་འབྲེལ་བ་ཡོད་པའི་ལུང་པ་ཅིག་དང་ཁོང་ཚོ་ནང་པའི་ཆོས་བྱེད་མཁན་ཅིག་རེད། དེ་ག་འདི་ལྕམ་ཨང་སང་སུ་ཅི་ཁོ་རང་བོད་དང་འབྲེལ་བ་ཅིག་ཁག་གཉིས་སུ་བྱུང་ཤག་དང་པོ་དེ་ཡིན་ན་ཁོ་རང་གི་ཡིན་ན་ཨ་མ་ལགས་དེ་ཡིན་ན་གཞུང་ཚབ་ཆེན་པོ་བྱས་བྱས་ཡིན་ན་བལ་ཡུལ་དང་རྒྱ་གར་དུ་བཞུགས་མྱོང་འདྲ་བྱས་ཙང་དེ་དུས་60་རེ་གྲངས་དུ་འབྲེལ་བ་བྱུང་ཤག་གཉིས་པ་དེ་ཡིན་ན་ཁོ་རང་གི་སྐུ་ཟླ་དེ་སྐུ་ཞབས་མའི་ཁལ་ཨའི་རི་སི་ཟེར་མཁན་དེ་ཡིན་ན་དབྱིན་ཇིའི་མཁས་དབང་བོད་ཀྱི་གནད་དོན་ཐོག་ལ་ཡང་ལོ་རྒྱུས་དང་ཆབ་སྲིད་དང་རིག་གཞུང་ཚང་མའི་ཐོག་མཁས་པ་ཞེ་པོ་ཅིག་རེད། ཁོ་རང་འཁྲུངས་ས་བསྐྱོན་པའི་རྗེས་ལ་ཡིན་ན་ཅིག་བོད་ཀྱི་རིག་གཞུང་ལ་ཡང་ལྕམ་ཨང་སང་སུ་ཅི་ཁོ་རང་དོ་སྣང་ཞེ་དྲག་གནང་མ་ཟད་འབྲུག་ཡུལ་དུ་བ་ལ་བཞུགས་མྱོང་འདྲ། ད་ལྟ་དཔེར་ན་ཆ་བཞག་ན་དེ་ཡ་ཨ་ནི་སྒྲོལ་མ་དེ་ཁོ་རང་ལྕམ་ཨང་སང་སུ་ཅི་ཁོ་རང་རང་གི་ཕྱག་གིས་ཨ་ནི་བཞེངས་རྒྱུ་ད་བོད་ལུགས་རང་གི་སྒྲོལ་མ་རེད་མི་ཤེས་ཅིག་གི་ཨ་ནི་འབར་མའི་ཨ་ནི་ཁྱོན་ནས་རེད་མི་འདུག་དེ་འདྲ་སོང་ཙང་ད་ཅིག་ང་རང་ཚོ་བོད་པ་ཚོའི་ངོས་ནས་བཤད་ན་དམིགས་བསལ་གྱི་ཚོར་སྣང་ཅིག་ལྕམ་ཨང་སང་སུ་ཅི་ཕ་གིར་ཡ་ད་འཛིན་བཟུང་དང་དེ་ཚོ་ཕྱོགས་གཅིག་ནས་ང་ཚོ་དཀའ་ངལ་འདྲ་པོ་འཕྲད་ཀྱི་ཡོད་རེད། ཕྱོགས་གཞན་པ་གཅིག་ནས་དངོས་གནས་བོད་དང་འབྲེལ་བ་ཡོད་པའི་ཅིག་དམིགས་བསལ་གྱི་ཕུལ་བྱུང་གི་བུད་མེད་ཅིག་རེད། ལོས་ལོས། ད་དེ་ནས་སྔ་ལོ་བོད་ནང་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ངོ་རྒོལ་ཆེན་པོ་ཅིག་བྱུང་། དེ་ནས་ད་ལོ་ཡུ་གུར་བའི་ལུང་པ་ལ་ཡང་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ངོ་རྒོལ་ཆེན་པོ་ཅིག་བྱུང་དུས། 1949འི་ཟླ་བ་10པའི་ཚེས་1ཉིན་གསར་དུ་བཙུགས་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་མང་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པའི་གནས་ཚུལ་ཞིག་ཡོང་གི་ཡོད་པའི་གནས་ཚུལ་འདུག་འདི་ཐོག་བསམ་བློ་གསར་པ་ག་རེ་ག་རེ་འདུག་གས་ཚེ་བརྟན་དབང་ཕྱུག་ལགས། ད་གཙོ་བོ་དེ་ཡིན་ན་ཟླ་ཉིན་གཞེས་ཉིན་དུ་ཟླ་ཉིན་བོད་ནང་ལ་ད་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཆེན་པོ་བྱུང་། འདིའི་རྗེས་ལ་ཡང་ད་ལོ་ཡིན་ན་ཤིན་ཅང་ནང་ལོགས་ལ་ཡང་རྔམ་སྟོན་ཁྲོམ་སྐོར་ཆེན་པོ་ཞེ་པོ་བྱུང་བའི་རྗེས་ལ་ཡིན་ན་རྒྱ་ནག་གི་མཁས་པ་ཚོའི་ནང་ལོགས་མ་ཚང་རྒྱ་ནག་གཞུང་རང་གིས་ད་རྒྱ་ནག་གི་མི་རིགས་གྲངས་ཉུང་འཛིན་པའི་སྲིད་བྱུས་དེ་ལ་ཡང་འགྱུར་ལྡོག་འགྲོ་ཡ་དང་དེ་མེད་ཟེར་སྐོར་དེ་ལས་མཁས་པ་ཚོའི་ ནང་ལོགས་ལ་ཡ་ད་ཅིག་བསམ་ཚུལ་མ་འདྲ་འདི་གལ་ཆེ་འདི་ད་མང་པོ་ད་ཞེ་པོ་ཅིག་འདུག་དེ་ལས་གལ་ཆེ་འདི་ཁ་ཤས་ཞུས་པའི་བཟོ་འདུག་འདིའི་ནང་ལོགས་ལ་ཡ་ངས་བྱས་ན་དམིགས་བསལ་ཚང་མ་ལོག་དོ་སྣང་བྱེད་དགོས་ཡ་ཅིག་ཡིན་ན། པེ་ཅིང་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་མ་རུང་ཟེར་དེ་ཁོ་རང་གིས་ཟེར་ཡ་བྱས་པ་ཡིན་ན། ད་ལྟའི་ཡིན་ན་རྒྱ་ནག་གི་ད་མི་རིགས་ཀྱི་སྲིད་ཇུས་ཀྱི་སྐྱོན་གཙོ་བོ་དེ་ཡིན་ན། ཁོ་ཚོས་དང་པོ་སློབ་སྦྱོང་བྱེད་ས་དེ་ཡིན་ན། དེ་སྔའི་དམར་ཤོག་གི་ཨུ་རུ་སུ་ལ་ཡ་སློབ་སྦྱོང་བྱས་བྱས། ཨུ་རུ་སུའི་ཨ་ནི་བྱེད་སྟངས་དེ་ཡིན་ན་དང་པོ་དེ་མི་རིགས་བྱས་དབྱེ་ཕྱེ། མི་རིགས་འདྲ་མིན་སྣ་ཚོགས་ད་ཅིག་གི་རྒྱ་ནག་ནང་ལོགས་ལ་འདི་ཟེར་ཡ་བྱས་པ་ར། དེའི་རྗེས་ལ་ཡིན་ན་ད་ས་ཆ་སོ་སོ་བཟོས་བྱས། ཨུ་རུ་སུ་ནང་ཡིན་ན་ཅིག་གི་མི་རིགས་ཀྱི་སྤྱི་མཐུན་རྒྱལ་ཁབ་ཟེར་བཙུགས་ཡོད་རེད། ད་རྒྱ་ནག་ནང་ལོགས་ཡིན་ན་མི་རིགས་རང་སྐྱོང་ཁུལ་དང་མི་རིགས་རང་སྐྱོང་ལྗོངས་དང་དེ་འདྲས་གསུམ་དེ་ས་ཆ་མང་པོ་ཅིག་དབྱེ་ཕྱེ་དུས་ཙམ་པ། ཨ་ནི་དེ་ཚོ་ཚང་མ་ལོག་ཡིན་ན་ག་སོ་རེད། ཅིག་ག་ལེ་ག་ལེ་ང་ཚོ་རྒྱ་ནག་རྒྱལ་ཁབ་ཡིན་བསམ་པའི་བསམ་བློ་ཚོར་མ་ཐུབ་མ་ཟད། ཡིན་ན་ས་ཆ་དེ་ཁྱོད་རང་ཚོའི་མི་རིགས་རང་སྐྱོང་ཁུལ་རེད་ད་ཟེར་ལབ་དུས། ས་ཆ་དེ་ཨ་ནི་ཁོ་ཚོ་རང་བདག་པའི་བཟོ་འདྲ་བྱས་བྱས། དེའི་ནང་ལ་ཡ་མི་རིགས་གཞན་པ་ད་དམིགས་བསལ་རྒྱ་མི་ཡོང་དུས་ཙམ་པ་དེ་འདོད་པ་མེད་ཡ་དང་དེ་འདྲས་ཨ་ནི་མང་པོ་ཞིག་གིས་ཨ་ནི་བསམ་བློ་དེ་རྩ་ཚུགས་ས་དེ་རེད་ཤག་མ་གཏོགས། ལྷག་པར་དུ་ཡིན་ན་ད་ཨུ་རུ་སུས་དེ་འདྲས་བྱས་པའི་རྐྱེན་གྱིས་གཞུག་དེ་ཨུ་རུ་སུ་ཨ་ནི་ཁ་ཐོར་ཕྱིན་པ་རེད། བྱས་ཙང་ད་རྒྱ་ནག་གི་ཨ་ནི་ད་ལྟའི་ཨ་ནི་མི་རིགས་སྲིད་ཇུས་དེ་ད་རྩ་ཚུགས་ས་དེ་ང་ཚོས་མི་རིགས་དབྱེ་ཕྱེ། མི་རིགས་དེ་གའི་རང་སྐྱོང་ཐོབ་ཐང་ཡོད་རེད་ལབ། དེ་འདྲས་བྱས་པ་དེ་ཨ་ནི་སྐྱོན་གཙོ་བོ་བྱུང་ཤག་བྱས་ཙང་འདི་ལ་འགྱུར་ལྡོག་འགྲོ་དགོས་འདུག་ཟེར་བྱས། རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་དགོས་ཟེར་བྱས། དེ་འདྲས་ཀྱི་བསམ་བློ་གཙོ་བོ་གཅིག་འདུག་ད་འོ་ན་ག་རེ་བྱེད་དགོས་རེད། བཤད་དགོས་རེད། ད་འདི་མ་རུང་ཁོ་རང་གི་བསམ་སྟངས་ད་བྱས་ན། ཁོ་རང་ཟེར་ན་སྔས་མ་ང་ཚོའི་ནོར་འཁྲུལ་དེ་ཡིན་ན་སྔས་མ་དམར་ཤོག་ཨུ་རུ་སུར་སློབ་སྦྱོང་བྱས་ཙང་བྱུང་ཤག་ད་མི་རིགས་ཡིན་ན་ཐག་གཅོད་བྱེད་ཡ་དེ་ཡིན་ན་ཨ་ནི་ཨ་མི་རི་ཀའི་བྱེད་སྟངས་དེ་ལ་ཡ་སློབ་སྦྱོང་བྱེད་དགོས་འདུག་ད་ཨ་མི་རི་ཀའི་ནང་ལོགས་ཡིན་ན་མི་རིགས་ཀྱི་ཐོབ་ཐང་ཟེར་བྱས་གཙོ་བོ་མ་བརྩིས་པ་བྱས། ཨ་ནི་གཅིག་གི་སྤྱི་འབངས་ཀྱི་ཐོབ་ཐང་ཟེར་དེ་གལ་ཆེ་ཤོས་བརྩི་བྱ་ཡིན་ན། ད་སྤྱི་འབངས་ཚང་མ་ལོག་ལ་ཡ་ཡིན་ན་ད་ཆོས་དད་རང་མོས་དང་གཏམ་བརྗོད་རང་དབང་དང་དེ་ཚོ་གང་ག་ལོག་ཐོབ་ཐང་ཡོད་པ་བྱས། དེ་གཙོ་བོ་བཤད་སྐོར་བྱས་ཙང་རྒྱ་ནག་ནང་ལོགས་ལ་ད་ལྟའི་མི་རིགས་ཀྱི་ཨ་ནི་ས་ཆ་ཞིག་སྤྲད་བྱས་དེ་རང་སྐྱོང་ཐོབ་ཐང་རེད་ཟེར་ལབ་ཡ་དེ་ཡིན་ན་ནོར་ཤག་བྱས་ཙང་ཨ་མི་རི་ཀ་ནང་བཞིན་བྱེད་དགོས་འདུག་དེ་འདྲས་མ་བྱས་པ་ཡིན་ན་ཨ་ནི་དཀའ་ངལ་ཆེ་འགྲོ་གི་འདུག་དེ་ག་འདི་ཡང་ཁོ་རང་གསུང་ཡ་བྱས་པ་ཡིན་ན་གཅིག་གི་ང་ཚོའི་གཅིག་གི་མི་རིགས་ཀྱི་ད་དཀའ་ངལ་འབྱོར་ར། མི་རིགས་དེ་དཀའ་ངལ་དེའི་ནང་ལོགས་ལ་ཡ་གཅིག་ཆབ་སྲིད་ཞེ་པོ་ཅིག་འདུག་བྱས་ཙང་ཆབ་སྲིད་དེ་ཕར་ཉུང་རུ་ཉུང་རུ་བཏང་། དེ་ཡིན་ན་རིག་གཞུང་གི་ཐོག་ནས་ཐག་གཅོད་བྱེད་ཡ་དང་། ལྷག་པར་དུ་ཡིན་ན་དོ་བ་ད་གཅིག་གི་དཔལ་འབྱོར་དཀའ་ངལ་ཡོད་དུས་དཔལ་འབྱོར་ངོས་འཛིན་རང་བྱས། གཅིག་གི་ཆོས་ལུགས་དཀའ་ངལ་ཡོད་དུས་ཆོས་ལུགས་དཀའ་ངལ་ངོས་འཛིན་བྱས་མ་གཏོགས། གང་ག་ལོག་གཅིག་གི་མི་རིགས་དཀའ་ངལ་གང་ག་ལོག་ཆབ་སྲིད་དཀའ་ངལ་བཟོས་བྱས་ལམ་སང་ཁ་བྲལ་རིང་ལུགས་ལབ་ཡ་དེ་ཡིན་ན་ཨ་ནི་བྱེད་རྒྱུ་མི་འདུག་ཟེར་བྱས་ཁོ་རང་གཙོ་བོ་དེ་འདྲས་བཤད་ཀྱི་ཡོད་པ་འདྲ། ཨ་ནི་མ་རུན་ཟེར་མ་རུན་དང་ཁོང་ཚོ་ཁོ་རང་འདྲ་བའི་མཁས་པ་དེ་ཚོའི་སྐད་ཆ་ཡ་ལྗིད་ཁོག་ག་ཚད་ཅིག་ཡོང་གི་ཡོད་རེད་རྒྱ་ནག་ནང་ལོགས། ད་ལྗིད་ཁོག་དེ་ངས་བྱས་ངེས་ཅན་ཅིག་ཡོད་རེད་བསམ་གྱི་འདུག་ད་ལྟ་རང་ད་རྦད་དེ་རྒྱ་ནག་གཞུང་གིས་འདི་ལམ་སང་ལག་བསྟར་བྱེད་ཡ་དེ་ཕལ་ཆེར་ཡོང་མ་རེད། དེ་ལས་མ་རུང་ས་ཁོ་རང་ཆ་བཞག་པ་ཡིན་ན་འདི་པེ་ཅིང་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་གལ་ཆེན་པོ་ཞེ་དྲག་ཅིག་རེད། ཁོ་རང་འདིའི་སྔོན་ལ་ཡ་ད་ཨ་མི་རི་ཀའི་ནང་དུ་སློབ་སྦྱོང་བྱས། ཨིན་ཇི་དེ་ཚོ་ཞེ་དྲག་ཡག་པོ་ཡོད་མཁན་ཅིག་རེད་ལ། བོད་ཀྱི་གནད་དོན་ཐོག་ལ་ཞེ་དྲག་རྒྱུས་ཡོད་མཁན། ཁོ་རང་པཱ་ལགས་ཡང་སྔ་མོ་ནས་ཡིན་ན་50ང་གྲངས་ཐོག་ནས་མི་རིགས་ཀྱི་ལས་དོན་ཐོག་ལས་ཀ་ཞེ་དྲག་བྱེད་མྱོང་མཁན་ཅིག་མ་ཟད། ཁོ་རང་རང་ཡང་ད་རེས་གལ་སྲིད་ཡིན་ན་རྒྱ་ནག་གི་དཔོན་རིགས་ཚོའི་ནང་ལོགས་ཀྱི་མི་རིགས་གནད་དོན་ཐོག་ལ་ཡང་ཤུགས་རྐྱེན་ཆེན་པོ་ཡོད་མཁན་ཅིག་རེད། མི་ཁ་ཤས་ཟེར་ཡ་བྱས་ན་ད་རེས་གལ་སྲིད་རྒྱ་ནག་ནང་ལོགས་མི་རིགས་གནད་དོན་ཐོག་ལ་ཡང་མཁས་པ་གཙོ་བོ་གཅིག་གི་གསུམ་ཡོད་རེད་ཟེར་བ་དེ་ནང་ནས་གཅིག་རེད། དེ་འདྲ་སོང་ཙང་མ་རུང་གི་ད་ལྟའི་བསམ་བློ་བཏང་སྟངས་དེ་ཡིན་ན་ངས་བྱས་ན་གཅིག་གི་མཁས་པ་ཚོའི་ནང་ལོགས་ལ་ཡང་སྐད་བཤད་ཡག་གི་གཙོ་བོ་བགྲོ་གླེང་བྱེད་ཡག་གི་གནས་ཚུལ་ཆགས་མ་ཟད། ཡིན་ན་ག་ལེ་ག་ལེ་རྒྱ་ནག་གཞུང་གིས་ད་མི་རིགས་ཀྱི་གནས་ཚུལ་ཐག་གཅོད་བྱེད་ཡག་ལ་ཡང་བསམ་བློ་ལ་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཡག་ད་ཉེན་ཁ་ཟེར་ནས་མི་འདུག་འདི་འདྲ་ཞེ་དྲག་ཆེན་པོ་ཡོད་རེད་བསམ་གྱི་འདུག་གནས་ཚུལ་འདི་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱི་དགོངས་ཚུལ་ག་རེ་ཡོད་པས། ད་ངས་བལྟས་ན་ཁོ་རང་གི་དེ་དགེ་མཚན་དང་སྐྱོན་མང་པོ་ཞིག་འདུག་བསམ་གྱི་འདུག་དགེ་མཚན་ག་རེ་འདུག་ཟེར་ན་མ་རུང་ཡིན་ནའི་ད་ལྟ་ད་ཅིག་བསམ་བློ་གསར་པ་བཏོན་མཁན་དེ་ག་དེ་ཁོ་ཚོའི་ཁྱད་ཆོས་ག་རེ་འདུག་ཟེར་ན་ད་ལྟའི་མི་རིགས་སྲིད་ཇུས་དེ་སྐྱོན་ཡོད་པ་དེ་ངོས་ལེན་བྱེད་ཀྱི་འདུག་ཨང་། ད་ལྟ་རྒྱ་ནག་གཞུང་གིས་དེ་ངོས་ལེན་བྱེད་དགོས་མ་རེད། ཚང་མ་ལོག་ཅིག་ཕྱི་ལོགས་ནས་བཟོས་པ་རེད་ཟེར་གྱི་རེད། ད་ཁོ་ཚོས་ཡིན་ན་ད་ལྟའི་མི་རིགས་ཀྱི་སྲིད་ཇུས་དེ་སྐྱོན་ཡོད་པ་ཅིག་ངོས་ལེན་བྱས་པ་དེ་ངས་བྱས་ན་གོམ་པ་དང་པོ་དེ་རེད་བསམ་གྱི་འདུག་ད་ཡིན་ནའི་སྐྱོན་དེ་ཁོ་ཚོས་རྩད་གཅོད་བྱེད་ཡ་དང་སྐྱོན་དེ་ག་འདྲས་སེལ་དགོས་ཀྱི་མེད་ཐད་ལ་ཡ་ངས་བྱས་ན་མ་རུང་དེ་ཡ་སྐྱོན་ཞེ་དྲག་ཡོད་རེད་བསམ་འདུག་ཁོ་རང་གི་བསམ་ཚུལ་དེ་ལ་ཡ། དང་པོ་དེ་ཡིན་ན་ངས་བྱས་ན་ད་ཁོ་རང་ཟེར་ཡ་བྱས་ན་བོད་པ་དང་དེ་ཚོ་ཡིན་ན་མི་རིགས་རང་སྐྱོང་ཁུལ་བྱས་ས་ཆ་གཅིག་སྤྲད་དུས་མི་རིགས་སོ་སོའི་ས་ཆ་དེ་ངའི་ཡིན་བསམ་པའི་བསམ་བློ་བཏང་དེ་འདྲས་ཞེ་པོ་ཤུགས་ཆེན་པོ་ཡོད་རེད་ཅེས་བཤད་ཀྱི་ཡོད་རེད། ངས་བྱས་ན་དེ་ཚོ་རྩ་བ་ཉིད་ནས་ལོ་རྒྱུས་ཐོག་ནས་བལྟས་ན་བདེན་པ་མ་རེད་བསམ་གྱི་འདུག་ང་རང་ཚོའི་བོད་པ་ཆ་བཞག་པ་ཡིན་ན་བོད་པ་ཚོས་བོད་ཀྱི་ས་དེ་ངའི་ཡིན་བསམ་པ་དང་ཕྱི་ལོགས་ནས་ཡོང་མཁན་ཚོ་མང་པོ་ཡོད་དུས་མ་དགའ་བྱེད་ཡ་དེ་ཡིན་ན། རྒྱ་ནག་གཞུང་གིས་དེ་ཡ་བོད་རང་སྐྱོང་ལྗོངས་ཟེར་བྱས་འོ་མེད་ན་ཅི་རང་སྐྱོང་ཁུལ་ཟེར་ལབ་བྱས་རང་སྐྱོང་ཟེར་དེ་ཚིག་དེ་བཅུག་ཙང་བྱས་པ་མ་རེད། དེ་ས་དེ་དངོས་གནས་ནས་སྔ་མོ་ནས་ཅིག་གི་བོད་པ་ཚོ་བསྡད་སའི་མེས་པོ་ནས་བསྡད་སའི་སོ་སོའི་ས་ཆ་སོང་ཙང་དེ་འདྲའི་བསམ་བློ་འཁོར་བ་རེད། ད་གཉིས་པ་དེ་ཡིན་ན་ཁོ་རང་གིས་ཨ་མི་རི་ཀར་སློབ་སྦྱོང་བྱེད་སོང་། ཨ་མི་རི་ཀའི་མི་རིགས་ནག་པོ་དང་མི་རིགས་སྣ་མིན་སྣ་ཚོགས་དེ་ཚོ་རྒྱ་ནག་གི་མི་རིགས་དང་གནས་སྟངས་ཧ་ཅང་མ་འདྲ་རེད། དེ་ཚོ་ཡིན་ན་འོང་ཕྱི་ལོགས་ནས་ཡོང་ཚང་མ་ལོག་ས་དེ་ངའི་ཡིན་བསམ་པ་ཙང་བྱུང་ཡོད་མ་རེད། མི་རིགས་གནད་དོན་གནས་སྟངས་ལོགས་ཀ་ཅིག་རེད། དེའི་སྐབས་དེ་ཡིན་ན་ཁོ་རང་ག་རེ་ཟེར་སྐྱོན་གཞན་པ་ཅིག་ག་རེ་མཐོང་འདུག་ཟེར་ན། གཅིག་གིས་ད་ཨ་མི་རི་ཀར་སློབ་སྦྱོང་བྱེད་དགོས་རེད། སྤྱི་འབངས་ཀྱི་ཐོབ་ཐང་དང་དེ་ཨ་མི་རི་ཀའི་མི་རིགས་ཀྱི་ད་གནས་ཚུལ་ཐག་གཅོད་བྱེད་ཡག་གི་ཐབས་ཤེས་ཡོད་ར། དེ་སློབ་སྦྱོང་བྱེད་དགོས་ཟེར་དེ་དེ་ཐབས་ཤེས་སློབ་སྦྱོང་བྱེད་པར་ཡ། ཁོ་ལ་ཡ་ཆ་རྐྱེན་ཅིག་དགོས་རེད་པ། ཨ་མི་རི་ཀའི་ནང་ཡིན་ན་དམངས་གཙོ་དང་རང་དབང་དང་ཁྲིམས་དང་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་འདྲས་ཅིག་འོག་ལ་ཡ་མི་རིགས་དཀའ་ངལ་ཡོད་བཞིན་དུ་དཀའ་ངལ་དེ་ག་ལེ་ག་ལེ་སེལ་ཡག་གི་ལམ་ཁ་ལ་ཡ་ཡར་ཡར་ཡར་འགྲོ་དགོས་རེད། རྒྱ་ནག་ད་ལྟ་བར་དུ་ཡག་པོ་མ་ཡོང་ཡ་དེ། ག་རེ་ཟེར་ན་རྒྱ་ནག་ཁོ་རའི་སྤྱི་ཚོགས་ཀྱི་ལམ་ལུགས་དང་ཆབ་སྲིད་ཀྱི་ལམ་ལུགས་ནང་ལ་ཡང་སྐད་ཆ་བཤད་ཡ་དང་བགྲོ་གླེང་བྱེད་ཡ་དེ་ཚོ་མེད་པའི་དང་། ལྷག་པར་དུ་ངས་བྱས་ན་ཁོ་རང་གི་མི་རིགས་རང་སྐྱོང་ཁུལ་ཟེར་དེ་སྐྱོན་བརྗོད་ཞེ་པོ་བྱས་ཏེ། ད་ལྟ་བར་དུ་མི་རིགས་རང་སྐྱོང་ཁུལ་ཟེར་དེ་ཡག་པོ་མ་ཡོང་ཡ་དེ། དེ་མིང་དེ་འདྲ་བཏགས་ཙང་བྱས་པ་རེད་བསམ་གྱི་མི་འདུག་ཡག་པོ་མ་ཡོང་ཡ་དེ་མི་རིགས་རང་སྐྱོང་ཁུལ་མིང་བཏགས་པ་མ་གཏོགས་དངོས་གནས་དོན་དངོས་ཐོག་ལ་ཡ་ལག་བསྟར་མ་བྱས་ཙང་ཨ་ནི་དཀའ་ངལ་དེ་འདྲ་འཕྲད་པ་སོང་ཙང་། བྱས་ཙང་ཁོ་རང་གི་ད་དང་པོ་དེ་བསམ་བློ་བཏང་ཡག་གི་ཀུན་སློང་དེ་ཡག་པོ་ཡིན་ནའི་ལས་ངས་བྱས་ན་ཐབས་ཤེས་དེ་ལོགས་ཀ་རེད། ནོར་འཁྲུལ་རེད་བསམ་བསམ་རེད་འདི་དྲན་གྱི་འདུག་ལགས་ལགས། དགོངས་པ་བཞེས་ཡ་ཞེ་དྲག་འདུག་གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དེ་རིང་གི་ཀུན་གླེང་བགྲོ་གླེང་དབུ་འཛུགས་གནང་གི་རེད།